ཚོགས་མི་རྣམ་པ་ཚོ་སུ་ཡོད་ན་འདི་ལ་ཕེབས་རོགས་གནང་། ད་ང་ཚོ་འདི་ལ་རྒྱུན་ལས་ཚོ་གོ་སྒྲིག་བྱེད་དུ་ཡོད། ཨོ་འདི་ལ་ཕེབས་རོགས་བྱེད། འདི་ལ་ཕེབས་རོགས་བྱེད། འདི་ལ་ཕེབས་རོགས་བྱེད། ཨོ་བཀྲ་ཤིས་བདེ་ལེགས། ཁྱེད་གཞོན་ནུའི་ཚོགས་གཙོ་རེད་བ། ལགས་རེད། ད་རེས་ཕ་རན་སི་ས་གནས་གཞོན་ནུ་གི་ངོས་ནས་འདི་ཐོག་ལ་ད་རེས་གོ་སྒྲིག་འདྲ་བོ་ག་འདྲ་ག་འདྲ་བྱས་ཡོད། ད་ང་ཚོ་སྤྱིར་བཏང་ད་ལྟ་ད་རིང་ད་30་དུས་དྲན་གྱི་ཉིན་མོ་འདི་ལ་ཨ་ནི་ང་ཚོ་ཚོགས་པ་ཁག་མ་འདྲ་བ་བོད་རིགས་ཚོགས་པ་བྱས་ཨ་ནི་ད་ནང་བཞིན་གྱི་ཆོལ་ཁ་གསུམ་ཚོགས་པ་ཨ་ནི་ད་ནང་བཞིན་གྱི་སློབ་གྲྭ་རང་ཚོགས་པ་གཞོན་ནུ་དེ་འདྲའི་ཐོག་ནས་མཉམ་རུབ་ཐོག་ནས་ལས་འགུལ་སྤེལ་ཡོད་རེད། ང་ཚོ་གི་ངོས་ནས་ད་ཅིག་དམིགས་བསལ་གྱི་ད་བོད་ཀྱི་རྒྱལ་དར་འདྲ་བོ་དང་གཞོན་ནུའི་རྒྱལ་དར་རེད། ད་ནང་བཞིན་གྱི་དམིགས་བསལ་གྱི་ད་ལོ་30་དུས་དྲན་གྱི་ཡང་ད་ང་ཚོ་གི་མཚོན་ཆ་འདི་རེད་ལ། ལགས་སོ། ལགས་སོ། ཨ་ནི་ད་ལྟ་ཁྱེད་རང་ཚོ་གཞོན་ནུ་གི་ད་ད་རེས་འདིའི་ནང་ལོགས་ལ་ཆ་ཤས་ལེན་མཁན་ཚོགས་མི་དང་རྒྱུན་ལས་དེ་འདྲ་གཙོ་བོ་སུ་སུ་ཕེབས་ཡོད་རེད། ང་ཚོ་ད་རེས་འདི་ལ་ཨ་ནི་ད་ལྟ་མཉམ་ཞུགས་གནང་མཁན་ཚོགས་གཙོ་བྱས་ཨ་ནི་དྲུང་ཡིག་ལགས་བྱས་ཨ་ནི་ད་ནང་བཞིན་གྱི་འབྲེལ་མཐུད་པ་དངུལ་གཉེར་ད་ང་ཚོ་རྒྱུན་ལས་གཉིས་མ་གཏོགས་ཚང་མ་ཕེབས་ཡོད་རེད། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་འདྲ་ལགས། ཚོགས་གཞོན་ལགས་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལྟ་གཞོན་ནུའི་འབྲེལ་མཐུད་པ་རེད་བ་ལགས། རེད་རེད། ཁྱེད་རྣམ་པ་ཚོ་ད་ལྟ་གོ་སྒྲིག་ཚང་མ་ཚར་སོང་། ཚང་མ་ཚང་མ་རེད། གོ་སྒྲིག་ཚང་མ་བྱེད་བཞིན་པ་རེད། ལགས། འདི་ལས་ཀྱི་ལས་ཀྱི་གོ་སྒྲིག་བྱེད་ཀྱི་ཅིག་བྱེད་ཡ་རེད་རེད་མ་ནས། ལགས། འོ་འདུག་སེ་རེད། ད་འདི་གི་གི་དེ་དག་དང་ད་མི་ཚོ་འགྲེམས་སྟོན་ཚོ་མང་ཆེ་ཁྱེད་ཚོ་གཞོན་ནུ་རེད་པས། དེ་དག་ལགས་སོ། མང་ཆེ་ཤོས་རེད། ལགས་སོ། ད་ནི་རྒྱལ་དར་ཆེན་པོ་དེ་དེ་པར་རྒྱབ་འཇོག་རེད་བྲིས་འཇོག་རེད་ལ། བྲིས་འཇོག་རེད་བྲིས་འཇོག་རེད། ཨ་དེ་གཞོན་ནུ་རང་གི་བྲིས་འཇོག་རེད། རེད་རེད་བྲིས་བཞག་གི་རེད། པར་རྒྱབ་རྒྱུ་ལ་སྙིང་རྗེ་ཡག་པོ་ཞིག་ལྟ་དང་ལྟ་རེད་ལྟ་དང་། ལགས་སོ། གཞོན་ནུ་གི་རྒྱལ་དར་དང་ཁ་ལ། ད་དེ་གོ། དེ་ཅི་ཤ་ལག་ཚུལ་ལེན་དང་ཅི་སྟེང་ཆོག